ཡ་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ད་རིང་འདི་བརྙན་འདི་ད་དམིགས་བསལ་གྱི་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་སེམས་པ་ནང་ལ་ཚོར་བ་འདྲ་མིན་སྣ་ཚོགས་ཚོར་བ་དྲག་པོ་ཅིག་ཡོད་པའི་ཆ་ནས་ཨ་ནི་བརྙན་འདི་བཟོ་གི་ཡོད་རོ། བརྙན་འདི་བཟོ་དགོས་པའི་རྒྱབ་ལྗོངས་འདི་ལ་དངོས་གནས་གང་ཟག་སྒེར་གྱི་ངོས་ནས་གང་ཟག་སྒེར་གྱི་ངོས་ནས་ཨ་ནི་དེ་འདྲ་ཅིག་ག་ལ་བ་རེད་ད། དགའ་མོས་དགའ་ཤོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཅིག་རྩ་བ་ཉིད་ནས་མེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ང་ཚོ་ཚང་མ་ནམ་རྒྱུན་དུ་ད་ང་རང་ཚོ་གི་བླ་མ་ཨ་ནི་འགོ་ཁྲིད་ཚོ་གིས་བཤད་པ་ནང་བཞིན་ང་ཚོ་མི་རིགས་འདི་ཨ་ནི་ཐབས་སྐྱོ་བོ་ཞེ་པོ་ཅིག་དང་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་དགའ་ན་དགའ་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ཡིན་ཟེར་བྱས་ང་ཚོ་ནམ་རྒྱུན་ནས་ཁ་རྒྱུན་ལ་བཤད་བསྡད་ཀྱི་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཛ་དྲག་པའི་གི་གནད་དོན་ཕྱོགས་གཅིག་ནས་སེམས་པ་སྐྱོ་བོ་ཞེ་པོ་ཅིག་དང་ཕྱོགས་གཅིག་ནས་ང་ཚོ་ད་རིང་འདི་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་བྱེད་དུས་ཙམ་པ་ལ་ང་ཚོ་ད་གོ་སྐབས་དེ་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་བྱས་ནས་མཉམ་དུ་འགྲོ་ཐུབ་ཀྱི་ཡོད་དང་མ་ཡོད་ལབ་ཡ་ཅིག་ཡོད་རེད་བ། མི་མང་འདི་ང་ཚོ་ཅིག་མཉམ་དུ་འགྲོ་ཐུབ་ཀྱི་ཡོད་དང་མ་ཡོད་ལབ་ཡ་དེ་འདིའི་སྒང་ལ་ཨ་ནི་དེ་ཅིག་སྐད་ཆ་བཤད་ན་བསམ་སོང་རོ། རིམ་པ་བྱས་ནས་ད་ང་ཚོ་ཁ་མཁས་པོ་ཅིག་དང་སྙན་པོ་ཅིག་བཤད་པ་ར་ཅིག་ཡིན་ན་ལས་དོན་འགྲུབ་ཡ་ཡོད་མ་རེད། དོན་དག་རྡོག་རྡོག་རེད་བ། ང་རང་ཚོ་ལ་འཇམ་ཐིང་ཐིང་ཅིག་ག་ལ་ཚང་མ་རྙོག་དྲ་མེད་ན་དགའ་གི་རེད་རེད་བ་ཡ། རྙོག་དྲ་མེད་ན་འཛམ་བུ་གླིང་ནང་ལ་སུ་ཡིན་ན་ད་རྙོག་དྲ་དགོས་ངེས་ད་ཡོད་མ་རེད། རྙོག་དྲ་མེད་ན་དགའ་གི་རེད། ཡིན་ནའི་རྙོག་དྲ་མེད་པ་ལ་དང་པོ་ང་རང་ཚོ་ནང་ལོགས་ལ་བློ་མཐུན་དགོས་རེད་རེད་བ། ཨ་ནི་བློ་མཐུན་པ་ར་ཅིག་ཡིན་ན་ཨ་ནི་རྙོག་དྲ་མེད་པ་ཆགས་ཡ་ལ་རེ་བ་ཡོད་རེད། ད་ད་རིང་གི་བརྙན་ཐུང་འདི་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་འདི་འདྲ་འདྲ་བོ་ཅིག་ཚོར་རྒྱུ་ཡོད་པ་ར་ཅིག་ཡིན་ན་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བྱེད་རོགས་བྱེད་རེད་བ། ད་འདི་ང་ཚོ་ནང་ལོགས་ལ་བཤད་བསྡད་པ་གཅིག་པོ་མིན་པ། ང་ཚོ་གནད་ལ་འཁེལ་བའི་དོན་དག་ཅིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་རེད་བ། བཤད་ཡ་དེ་གལ་ཆེན་པོ་མ་རེད། གང་ཟག་ཅིག་བསྟན་འཛིན་ཡེ་ཤེས་གལ་ཆེན་པོ་གང་མ་རེད། ཡིན་ནའི་ད་ད་རིང་གི་འདི་སེམས་ཚོར་ཡོད་པ་འདི་ཨ་ནི་ངེད་ཀྱི་ད་མི་མང་པོ་ཅིག་གི་སེམས་ལ་ཚོར་བ་ཡོད་པ་འདི་ཨ་ནི་ང་ཚོའི་གི་ད་བཤད་མ་ཐུབ་པ་ངས་ནམ་རྒྱུན་དུ་ལབ་ཀྱི་ཡོད། སོ་སོ་གང་ཟག་གི་ཨ་ནི་བདེ་སྡུག་ཡིན་ན་འདྲ། སོ་སོའི་གི་ཨ་ནི་ནམ་རྒྱུན་དུ་འཚོ་བ་སྐྱེལ་སྟངས་ལ་ལྟ་ནས་ཨ་ནི་མང་པོ་ཅིག་སེམས་པ་གཏིང་ལ་བསམ་བསྡད་ཀྱི་ཡོད་རེད། ཡིན་ནའི་ཁ་ནས་མར་ཐོན་ཐུབ་ཀྱི་ཡོད་མ་རེད། ད་འདི་ང་རང་འདྲ་བོ་ཅིག་ལ་ད་འདི་ཨ་ནི་བློས་བཏང་བྱས་པའི་ཐོག་ནས་ངེད་ཀྱི་གང་ཟག་མང་པོ་ཅིག་གི་བསམ་ཚུལ་ཅིག་བཤད་ཡ་གི་འདུན་པ་འདོད་པ་སླེབས་ཀྱི་འདུག་རོ། དང་པོ་དེ་ལ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྲོག་བློས་པ་འདི་ང་ཚོ་བདུན་ཚིགས་བཞི་པ་བདུན་ཚིགས་ལྔ་པ་ལ་ཁ་སླེབས་ཀྱི་ཡོད་རེད། བདུན་ཚིགས་ལྔ་པ་ལ་ཁ་སླེབས་དུས་ཙམ་པ་ལ་ང་ཚོ་བོད་པ་ཚོ་གི་ད་འདི་ཅིག་ལྷོད་ཡངས་མ་ཤོར་བའི་ཆེད་དུ་དྲན་རྟེན་གྱི་ཆེད་དུ་ང་ཐད་གཏོང་གཅིག་ཡོང་གི་ཡོད་རོ། ནམ་རྒྱུན་ཐད་གཏོང་ཞེ་དྲག་ཡོང་གི་མེད་ལ་ནི་ངེད་ཀྱི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཇམ་ཐིང་ཐིང་བསྡད་པ་ར་ཅིག་ཡིན་ན་སོ་སོ་ལ་ཡིན་ན་ཡང་སྟབས་བདེ་པོ་ཞེ་པོ་འདུག་འདི་ནང་བཞིན་གྱི་མི་མང་པོ་ཅིག་ལ་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རྒྱུ་རེད་རོ། ཡིན་ནའི་ད་ཁ་བཙུམ་བསྡད་བསྡད་པ་ར་ཅིག་ཡིན་ན་ང་ཚོ་དོན་དག་འགྲུབ་ཀྱི་མེད་པ་འདི་འདི་ཧ་གོ་བཞིན་དུ་ཨ་ནི་ང་རང་ཡང་ད་མིག་བཙུམ་ནས་བསྡད་པ་ར་ཅིག་ཡིན་ན་དྲང་པོ་ལབ། མི་གཅིག་གི་གཟུགས་པོ་ཚང་མ་ཆ་ཤས་ཚང་མ་ཚང་ཡོད་པ་ཅིག་ལ་ཨ་ནི་རོ་འདྲ་བོ་ཆགས། རོ་འདྲ་བོ་ཅིག་ལ་ཚོར་བ་སླེབས་ཀྱི་འདུག་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སེམས་པ་མ་བཟོད་ནས་ད་རིང་ཡང་ཐད་གཏོང་ཅིག་དམིགས་སུ་བཀར་ནས་སླེབས་ཀྱི་ཡོད། ད་རིང་ཐད་གཏོང་སླེབས་ཡ་དེ་གཙོ་བོ་ཆེ་ཤོས་དེ་དང་པོ་དེ་རོ། རྒྱུ་མཚན་དང་པོ་དེ་ག་རེ་ཡིན་ཞུ་བ་ར་ཅིག་ཡིན་ན་ང་རང་ཚོ་གི་འགོ་ཁྲིད་ཚོ་དང་མི་མང་ཚོ་གི་ཨ་ནི་ཚོར་བ་དེ་ཏག་ཏག་མཉམ་དུ་མཐུན་གྱི་འདུག་པས་མཐུན་གྱི་མི་འདུག་པས་ལབ་པ་ར་ཅིག་ཡིན་ན་མཐུན་གྱི་མི་འདུག་བསམ་གྱི་འདུག་འགོ་ཁྲིད་ཚོ་གི་བྱེད་སྟངས་དང་མི་མང་གི་ཚོར་བ་ཤུགས་དྲག་པོ་དངོས་གནས་མི་མང་ལ་ད་འདི་ལས་ལྷག་ག་སྟོན་ཡ་ཡོད་ན་བསམ་ཡ་འདྲ་བོ་ཅིག་ད་ནིའུ་ཡོག་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཉིན་དང་མཚན་མེད་པ་མི་འདུག་པས། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་ད་ཁོ་རང་གི་ཨ་ནི་སྐུ་ལུས་མཆོད་མེ་སྤར་སའི་གི་མདུན་ཐང་ལ་ཨ་ནི་དངོས་གནས་ཉི་མའི་གུང་ལ་ལས་ཀ་འགྲོ། དགོང་དག་མཚན་ལ་ཕ་གི་ལ་དེ་སྐད་འབོད་རྒྱག་ག་སླེབས། ཨ་ནི་དེ་ནང་བཞིན་གྱི་ག་ལ་བར་ད། དགོང་དག་མཚན་ལ་ལས་ཀ་བྱེད་མཁན་དེ་ཚོ་ཉི་མའི་གུང་ལ་སྐད་འབོད་རྒྱག་ག་སླེབས་བྱས་ནས་རོ། མི་མང་གི་ངོས་ཕྱོགས་ནས་ཆུ་ནས་རང་ད་འཆུག་སོང་བསམ་བསམ་འདྲ་བོ་ཅིག་མི་འདུག་རོ། ནིའུ་ཡོག་ལ་དཔེར་ན་རོ། ཨ་ནི་དེ་མ་ཚད་ང་རང་ཚོ་ས་གནས་ཁག་ལ་ ཨ་ནི་གོ་སྒྲིག་ཞུ་མཁན་གྱི་གོ་སྒྲིག་ཅིག་བྱས་པ་ནང་བཞིན་འདི་ནང་བཞིན་གྱི་མི་མང་གི་དེ་ལ་ཧང་སང་ཡ་གི་ད་བདུན་ཚིགས་ཟིན་ཡ་དང་དེ་འདྲས་ཀྱི་རིགས་ལ་ཨ་ནི་མི་མང་ཧང་སང་ཡ་ཕོན་ཆེན་པོ་སླེབས་ནས་མི་མང་གི་ད་རིང་དེ་ལ་ད་རྡོག་རྡོག་ཞུ་བ་ར་ཅིག་ཡིན་ན་ད་རིང་དེ་ལ་མི་མང་གི་ངོས་ནས་དངོས་གནས་ཁོ་རང་བོད་སྤྱི་པ་ལ་སེམས་ཤུགས་ཡོད་པ་དེ། བོད་སྤྱི་པ་རྩ་དོན་རྒྱལ་ཁབ་མི་རིགས་ལ་སེམས་ཤུགས་ཡོད་པ་དེ་ང་ཚོ་བཤད་མ་དགོས་པའི་ཐོག་ནས་རེད་བ། ང་ཚོ་སུ་གཅིག་གིས་ད་མི་མང་ལ་སེམས་ཤུགས་མི་འདུག་ལབ་ཐུབ་ཡས་ཀྱི་དེ་གནད་དོན་ཅིག་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་མི་མང་ངོས་ཕྱོགས་ནས་བརྒྱ་ཆ་100་ནས་100་སྤྲད་ཀྱི་འདུག་ད་ག་བ་དཀའ་ངལ་དེ་ག་བ་ལ་ཐུག་གི་འདུག་ལབ་ན་འགོ་ཁྲིད་ལ་ཆགས་ཀྱི་འདུག་འགོ་ཁྲིད་ཚོ་འཇམ་ཐིང་ཐིང་བསྡད་པ་ར་ཅིག་ཡིན་ན་ད་རིང་འགོ་ཁྲིད་ཀྱིས་འཇམ་ཐིང་ཐིང་བསྡད་པ་ར་ཅིག་ཡིན་ན་ད་རིང་འགོ་ཁྲིད་ཀྱིས་ཨ་ནི། ཁྱེད་རང་གིས་ལས་ཀ་ཅིག་བྱེད་ཀྱི་མེད་པ་དང་། ཨ་ནི་ཁྱེད་རང་འགོ་ཁྲིད་ཅིག་གི་ཆ་རྐྱེན་ཚང་མེད་པ་འདི་གསལ་པོ་ཞེ་པོ་རེད། གང་ཡིན་ཟེར་ན་མི་མང་གི་ཆེད་དུ་ཁྱེད་རང་ལས་ཀ་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ་མི་མང་གི་ཆེད་དུ་ཨ་ནི་ཁྱེད་རང་ཚོ་ད་འགོ་ཁྲིད་ཚང་མ་ལབ་ཡོད་ད། དམིགས་སུ་བཀར་ནས་སྤེན་པ་ཚེ་རིང་ང་ཚོ་གི་བདམས་ད་སྲིད་སྐྱོང་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དངོས་གནས་ཁོ་རང་ད་ལྟ་དུས་ཚོད་འདི་ལ་ནིའུ་ཡོག་གི་ཨ་ནི་UN་གི་མདུན་ཐང་ལ། སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སླེབས་མ་སོང་བ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཨ་ནི་སྐུ་ལུས་མཆོད་མེ་སྤར་ནས་ཉི་མ་གསུམ་རེད་བ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མཆོད་མེ་སྤར་ནས་ཨ་ནི་སྐུ་ལུས་ཞུགས་འབུལ་མ་བྱས་བར་དུ་ལབ་རོགས་ཕུང་པོ་ད་ཕུང་པོ་མ་དྲག་བར་དུ་ཉི་མ་གསུམ་བཞི་ཅིག་ཡོད་རེད། དུས་ཚོད་འདི་ནང་ལོགས་ལ་ཨ་ནི་སྤེན་པ་ད་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་ནིའུ་ཡོག་ལ་སླེབས་མ་ཐུབ་ཡ་དེ་དཔེ་བློ་ཕམ་ཞེ་པོ་ཡོད། ང་རང་ཚོ་མི་ཚང་མས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཨ་ནི་མི་མང་གིས་བདམས་བཞག་རེད། འགོ་ཁྲིད་བརྩི་དགོས་རེད། བརྒྱ་ཆ་100་ང་རང་ཚོ་གིས་སྲིད་སྐྱོང་བརྩི་གི་ཡོད། འགོ་ཁྲིད་བརྩི་གི་ཡོད་རེད་བ། ཡིན་ནའི་འགོ་ཁྲིད་འདི་ལ་གུས་ཞབས་མེད་པ་ཆགས་ཡ་ཅིག་དང་འགོ་ཁྲིད་འདི་ལ་ཨ་ནི་ཅིག་བསྟན་འཛིན་ཡེ་ཤེས་ག་དུས་ཡིན་ན་ཅིག་ཁོང་ཁྲོ་ཟ་བསྡད་ཡ་ཅིག་དང་འགོ་ཁྲིད་འདི་ལ་འདོད་པ་མེད་པ་ཆགས་ཡ་དང་འགོ་ཁྲིད་འདི་ལ་ཅིག་ཨ་ནི་མོས་མཐུན་མེད་པ་ཆགས་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཆགས་ཀྱི་འདུག་ལབ་ན་བོད་སྤྱི་པ་དང་རྩ་དོན་གྱི་དང་མི་རིགས་ག་ལ་སླེབས་སོང་ན་ཨ་ནི་འགོ་ཁྲིད་དེ་ཅིག་ག་དུས་ཡིན་ན་མ་ཕྱི་རྟེན་རྒྱག་ནས་བསྡད་བསྡད་རྒྱུ་ཅིག་དང་རྗེས་ལུས་ཐེབས་བསྡད་རྒྱུ་འདྲ་བོ་ཅིག་ལ་ན་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་རེད་བ། གནའ་སྔ་མོ་ནས་ཁོ་རང་ལ་རྒྱབ་སྐྱོར་མ་བྱེད་ཡ་དེ་ངས་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ཁོ་རང་ཨ་ནི་བརྒྱ་ཆ་100་ནས་100་ང་ཚོའི་ཆེད་དུ་ལས་ཀ་བྱེད་ཀྱི་རེད་བསམ་ཡ་གི་འདོད་པ་དེ་ང་ལ་ཁོས་དེ་འདྲ་བྱེད་ཀྱི་རེད་བསམ་ཡ་གི་རེ་བ་དང་གཅིག་ཡོད་རེད་བ། འདི་ང་ལ་རྩ་བ་ཉིད་ནས་མེད། དེ་མེད་པའི་སོང་ཙང་ངས་ཁྱེད་རང་ཚོ་ལ་ག་ལེ་ག་ལེ་ང་ཚོ་ལབ་ཀྱི་རེད་བ། བོད་ཀྱི་གཏམ་དཔེ་ལ་ཨ་ནི་ཡང་ན་ཞག་གསུམ་ཤེབ་ནས་ཤེས་ཡོད་རེད་བ། ཡང་ན་ལོ་གསུམ་ཤེབ་ནས་ཤེས་ལབ་ཡ་ཅིག་ཡོད་རེད་བ། སྤེན་པ་ཚེ་རིང་འདྲ་བོ་ཅིག་ལ་ཨ་ནི་ང་ཚོ་ཉི་མ་གསུམ་ཤེབ་ནས་མི་དེ་གི་ལྟ་བ་ལངས་ཕྱོགས་བྱེད་སྟངས་དུས་རྒྱུན་དུ་ཀུན་སྤྱོད་ག་འདྲ་ཡོད་མེད་ཅིག་ཡོད་རེད་བ། འདི་ང་ཚོ་བརྒྱ་ཆ་100་ནས་100་ཧ་གོ་ཐུབ་ཡ་ཅིག་ང་རང་འདྲ་བོ་ཅིག་ཡིན་ན་ངས་རྟོགས་ཐུབ་ཡ་ཅིག་འདུག་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ངེད་ཀྱིས་ལབ་བསྡད་ཡ་དེ་མི་རིགས་དང་རྒྱལ་ཁབ་དང་འདི་ལ་ཤ་ཞེན་མི་འདུག་བྱེད་ཀྱི་མི་འདུག་ལབ་ནས་ད་མང་པོ་ཅིག་གིས་ང་ལ་མོས་མཐུན་བྱེད་ཀྱི་མ་རེད་རེད་བ། གང་ཡིན་ཟེར་ན་མིག་བཙུམ་ནས་འོས་ཤོག་བླུགས་བཞག་དུས་ཙམ་པ་ལ་དེ་འདྲས་ཅིག་གི་ལ་ད་སོ་སོ་གི་ཨི་གོ་ག་ལ་ཐུག་འགྲོ་གི་ཡོད་རེད་བ། འོས་ཤོག་བླུགས་ནས་ཨ་ནི་ནོར་འཁྲུལ་ཁས་ལེན་ཡ་དཔེ་ཁག་པོ་རེད། མི་གཅིག་ཡིན་ན་ནོར་འཁྲུལ་ཁས་ལེན་ཐུབ་ཡ་ལ་བློ་ཁོག་ཞུགས་དགོས་རེད་རོ། ནོར་འཁྲུལ་ཁས་ལེན་ཐུབ་ཡ་ལ་བློ་ཁོག་ཞུགས་དགོས་རེད། འདི་བློ་ཁོག་འདི་འདང་རྒྱུ་མེད་དུས་ཙམ་པ་ལ་ནོར་འཁྲུལ་ཁས་ལེན་ཐུབ་ཀྱི་མ་རེད། ནོར་འཁྲུལ་ཁས་ལེན་མ་ཐུབ་མཁན་དེ་ཚོ་ལ་ཡོད་ད། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་འདི་འདྲ་བྱས་ནས་འཛམ་བུ་གླིང་གི་སྡིངས་ཆ་འདི་འདྲ་ཆེན་པོ་ཅིག་སྒང་ལ་ཨ་ནི་སྡིངས་ཆ་འདི་འདྲ་ཡག་པོ་ཅིག་བསྐྲུན་ཡོད། ད་ང་ཚོ་གོ་སྐབས་ད་ལྟ་བོད་རྒྱལ་གཅེས་བོད་ཀྱི་ཆེད་དུ་ཨ་ནི་ང་རང་ཚོ་ད་ཅིག་འཛམ་བུ་གླིང་གི་ཨ་ནི་དཔོན་རིགས་དང་ཐུག་ཡ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་ཡ། དེ་འདྲའི་གི་གོ་སྐབས་ཡག་པོ་ཞེ་པོ་སྤྲད་ཡོད་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ལ་གོ་སྐབས་གང་དགོས་ཅིག་ལེན་གྱི་མི་འདུག་རོ། འགོ་ཁྲིད་ཀྱི་ངོས་ནས་བརྒྱ་ཆ་100་ནས་100་ལེན་གྱི་མི་འདུག་ད་དེ་ལ་སྤྱི་འཐུས་སེམས་ཤུགས་ཅན་ཁ་ཤས་ཅིག་གིས་ཨ་ནི་ས་གནས་ཁག་ལ་འགྲོ་ནས་ད་ཅིག་གི་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་དྲུང་དུ་ཨ་ནི་ས་གནས་ཁག་ལ་ཕེབས་ནས་རོ། བཀའ་མོལ་དངོས་གནས་ཁོ་རང་སེམས་ཤུགས་བྱས་པ་ནང་བཞིན་ང་རང་ཚོ་མི་མང་གི་འོས་ཤོག་བླུགས་ནས་ཁོ་ཚོ་ལ་ག་རེ་རེད། ང་ཚོ་མི་མང་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་མི་མང་ལ་སྐད་ཤུགས་ཅིག་མེད། སྐད་ཤུགས་མ་བཏང་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་སྐད་ཤུགས་རྒྱབ་རོགས་བྱེད། ཁྱེད་རང་ཚོ་དེ་ལ་ཕེབས་རོགས་བྱེད་ལབ་ནས་ང་ཚོ་གི་འོས་ཤོག་བླུགས་ཡ་ཁོ་རང་རྒྱུ་མཚན་འདི་རེད་བ། གཞན་པ་མི་དང་མི་གཅིག་པ་རེད། རེད་བ་ཡ། ཁྱོད་འཇོན་ཡ་དེ་ངས་མ་འཇོན་ཡ་ཡོད་མ་རེད་ལབ་ཀྱི་རེད་བ། ཡིན་ནའི་ཁྱེད་རང་ཚོ་ཏོག་ཙམ་ང་ཚོ་ནང་ནས་དྲག་ག་ཡིན་དུས་ཙམ་པ་ལ་ཁྱེད་རང་ལ་ཨ་ནི་གཅིག་འོས་ཤོག་བླུགས་ཡ་དང་། འདི་རྒྱུ་མཚན་འདི་ང་ཚོ་ལ་དཀའ་ངལ་འཕྲད། ང་ཚོ་དངོས་གནས་ཁོ་ར་སྡུག་དཀའ་ལས་བརྒྱབ་ནས་སྐད་རྒྱབ་དགོས་ས་སླེབས་དུས་ཙམ་པ་ལ་ཁྱེད་རང་ཚོ་མཉམ་ཞུགས་བྱེད་རོགས་བྱེད་ལབ་དུས་ཙམ་པ་ལ་ཁོ་རང་ཚོ་ད་ང་ཚོ་སྤྱི་འཐུས་45་ནང་ནས་རོ། སྐད་འབོད་ཁ་ལ་ཡོང་ངེས་རོ། སྤྱི་འཐུས་ག་ཚོད་བྱུང་གི་འདུག་ཨ་ནི་ཡོང་བ་གཅིག་པོ་མ་རེད། དུས་དང་རྣམ་པ་ཀུན་ཏུ་ཡང་སྐྱོ་གཅིག་མ་རེད། ཁ་ཤས་ཡང་ འབྱོར་ཐོ་རྒྱབ་བྱས་ཅིག་ཡོད་ར། འབྱོར་ཐོ་རྒྱབ་མིན་པ། དུས་དང་རྣམ་པ་ཀུན་ཏུ་ཨེ་འདྲ་བྱས་ནས་ད་ས་གནས་ས་གནས་ལ་འགྲོ་ནས་མི་འདུག་བས། ཨ་ནི་སྐད་འབོད་རྒྱག་ས་ཚང་མ་ལ་མཉམ་ཞུགས་བྱེད་མཁན་གྱི་སྤྱི་འཐུས་ག་ཚོད་འདུག་ང་ཚོ་འདི་ཚོ་གྲངས་ཀ་ཐིབས་པ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རྒྱུན་ལས་ཚང་མ་ལབ་ཀྱི་ཡོད། སྤེན་པ་ཚེ་རིང་གཅིག་པོ་མེད། ངས་ད་ཅི་དང་པོ་ཞུ་བ་ནང་བཞིན་རེད་བ། འགོ་ཁྲིད་ཀྱི་སྒང་གི་བཀའ་ཤག་གཅིག་པོ་ལ་མིན་པ་བྱས། དངོས་གནས་འདི་ནང་བཞིན་གྱི་སྤྱི་འཐུས་ང་རང་ཚོ་གི་མི་མང་གི་འོས་ཤོག་བླུགས་ནས་མི་མང་གི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ལབ་མཁན་གྱི་གང་ཟག་སྒང་ལ་བསྡད་བསྡད་མཁན་རྐུབ་བཀྱག་ཟིན་བསྡད་མཁན་ཚང་མ་ལ་ཡིན་ད་རེད་བ། ད་རིང་དུས་ཚོད་འདི་ག་ལ་རེད་བ། ང་ཚོ་མ་སོང་ན་ལྕགས་ཚ་བོ་ག་ལ་རྡུང་ཐུབ་དགོས་རེད་བ། འདི་ཡིན་དུས་སྤེན་པ་ཚེ་རིང་གིས་ད་རིང་རེད་བ། ནིའུ་ཡོག་ལ་ཁོ་རང་ཕེབས་མ་ཐུབ་ནས་རེད་བ། མ་ཕེབས་ནས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྲོག་བླུས་ནས་ཉི་མ་གསུམ་བཞི་ཅིག་ལ་དེ་འདྲས་ཀྱི་དུས་ཚོད་ཡག་པོ་ཡོད་དུས་ཙམ་པ་ལ་ཁོ་རང་སླེབས་ཐུབ་ཡོད་མ་རེད། ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་མི་གཅིག་གི་སྲོག་བླུས་རེད། རེད་བ། དེ་སླེབས་དུས་ཙམ་པ་ལ་རྩ་དོན་གྱི་ཆེད་དུ། རྩ་དོན་རང་གི་ཆེད་དུ། ད་རྩ་དོན་གྱི་འགོ་ཁྲིད་དེ། རེད་བ། ང་ཚོ་རྩ་དོན་གྱི་འགོ་ཁྲིད་དེ་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་ག་ད་ལྟ་བར་དུ་ནིའུ་ཡོག་ལ་ག་རེ་བྱས་ནས་སླེབས་ཡོད་མ་རེད། ནམ་རྒྱུན་དུ་གཞིས་ཆགས་ཁག་ལ་སྐོར་ར་བརྒྱབ་ནས་ག་རེ་ཕན་གྱི་རེད། ང་དངོས་གནས་ཁོ་རང་འདི་དྲི་བ་ཡིན་ད། དཀོན་མཆོག་གསུམ་སེམས་པ་བཟོད་མི་འདུག་ང་སྤེན་པ་ཚེ་རིང་སྐོར་ལ་མ་བཤད་དགོས་བསམ་གྱི་འདུག་གང་ཡིན་ཟེར་ན། མི་མང་གི་འོས་ཤོག་བླུག་སྟངས་ལ་ལྟ་ན་རོ། སྤེན་པ་ཚེ་རིང་ལ་བཤད་མ་བཤད་མི་འདུག་གང་དགོས་ཀྱི་སྤེན་པ་ཚེ་རིང་ལ་ནོར་འཁྲུལ་མི་འདུག་མི་མང་རང་གིས་ཡང་བསྐྱར་ཡང་བསྐྱར་བླུག་བསྡད་ཀྱི་འདུག་མི་མ་འཇོན་ན་ཡང་བླུག་གི་འདུག་མི་མང་ཁོ་རང་གིས་ད་འདོད་པ་འདི་ཡིན་ན་ང་བསྟན་འཛིན་ཡེ་ཤེས་རོ། ཁྱི་མ་ཐུབ་ཡ་གང་མི་འདུག་བསམ་ནས་རོ། ང་བཤད་ཀྱི་མེད་ལབ་ཡོད། ངས་སྤེན་པ་ཚེ་རིང་ལ། རོ། ང་སྤེན་པ་ཚེ་རིང་ལ་དགའ་དྲགས་ནས་ད་དེ་འདྲས་ཀྱི་སྐད་ཆ་རྩ་བ་ཉིད་ནས་མེད། མི་མང་རང་གི་འོས་ཤོག་བླུག་སྟངས་ལ་ལྟ་ནས་རོ། འདི་ལྟ་དུས་ཙམ་པ་ལ་ད་སྤེན་པ་ཚེ་རིང་ལ་གང་བཤད་ནས་ཆོ་མི་འདུག་བསམ་གྱི་ཡོད་རོ། ཡ། ང་དཀོན་མཆོག་གསུམ་སེམས་པ་ན་འོ་ནས་བསམ་ནས་རོ། ང་སྤེན་པ་ཚེ་རིང་ལ་ལབ་ཀྱི་མེད་ལབ་ཡ་དེ་རྒྱུ་མཚན་འདི་ཡིན་ད་རོ། ཡིན་ནས། ག་ཚོད་བར་དུ་ད། ཁ་བཙུམ་བསྡད་འོར། ཁྱོད་རང་ཚོ་དཔང་པོ་ཡོད་བ། ཟླ་བ་ཁ་ཤས་ཀྱི་རིང་ག་ལ་ངས་སྤེན་པ་ཚེ་རིང་སྐོར་ལ་བཤད་དགོས་ར་མེད་ད། རོ། ག་རེ་བྱས་ནས། བོད་རྒྱལ་ཁབ་དེ་ངའི་གཅིག་པོ་ཁ་ཅིག་མ་རེད་བ། བློ་དགའ་རང་བཙན་གཅིག་པོ་ཁ་ཅིག་མ་རེད་བ། དེ་ལ་བློ་དགའ་རང་བཙན་ལ་རྒྱབ་སྐྱོར་བྱེད་དེ་ངས་ཁ་ཤས་ཅིག་གི་ཆེད་དུ་མ་རེད་བ། ང་ཚོ་རྩ་དོན་སྒང་ལ་ཐུག་དུས་ཙམ་པ་ལ་འགོ་ཁྲིད་ཚོ་གིས་ད་རིང་འགོ་ཁྲིད་ཚོ་འཇམ་ཏིང་ཏིང་བསྡད་པ་ར་ཅིག་ཡིན་ན། རེད་བ། ཁྱེད་རང་ཚོ་གི་མ་འཇོན་པའི་གི་རྟགས་མཚན་དེ་རེད་ད། རྟགས་མཚན་ཆེ་ཤོས་དེ། ཁྱོད་རང་ཚོ་འཇོན་གྱི་མེད་པའི་གི་རྟགས་མཚན་ཆེ་ཤོས་དེ། ཁ་བཙུམ་བསྡད་ཡ་དེ། ད་ངས་ཐབས་ཤེས་ག་བ་ག་ས་ལ་བྱེད་ཡིན། ད་འདོད་འདི་ག་ལ་མི་འདོད་ཡ། ངས་ཐབས་ཤེས་ག་བ་ག་ས་ལ་བྱེད་ཡིན། ད་ལྟ་ད། སྐུ་ལུས་མེ་སྲེག་བཏང་ནས་མཆོད་མེ་ཕུལ་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རོ། ཁོ་རང་གི་ཁ་ཆེམས་ནང་ལོགས་ལ། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་ནས་འགྲོ་དགོས་འདུག་ད། རོ། ཁ་ཆེམས་དེ་འདྲས་བཞག་ཡོད། འདིའི་རྒྱབ་ལོགས་ལ་བཤད་དེ་ངེད་ཀྱི་འགོ་ཁྲིད་ཚོ་གིས་ག་རེ་བཤད་ཀྱི་འདུག་དབུ་མའི་ལམ་དང་ང་ཚོ། ད་རེས་སྤེན་པ་ཚེ་རིང་གི་སྐད་ཆ་འདི་བཤད་དགོས་ཡས་ཀྱི་རྒྱུ་མཚན་ཆགས་དགོས་མ་རེད། རོ། ང་ཚོའི་ལངས་ཕྱོགས་དེ་དབུ་མའི་ལམ་རེད། ཏག་ཏག་དེ་འདི་འགྱུར་བ་ཁྱོན་ནས་འགྲོ་གི་མ་རེད། འདི་སྐད་ཆ་དེ་ག་རེ་འབྲེལ་བ་འདུག་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་སྲོག་བླུས་པ་དེ་ལ་ག་རེ་འབྲེལ་བ་འདུག་འདི། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་ཧ་ལམ་མ་སུ་ད་ཅིག་གི་དབུ་མའི་ལམ་དེ་ལ་བེད་ཁོ་རང་དགག་པ་ཞེ་པོ་བརྒྱབ་ནས་ཨ་ནི་རང་ལུས་མེར་སྲེག་བཏང་ཡིན་པ་འདྲ་བོ་ཅིག་སྐད་ཆ་བཤད་ན། འདི་འགོ་ཁྲིད་ཀྱིས་དེ་འདྲས་ཅིག་ག་ལ་ཁྲིད་འགྲོ་གི་འདུག་བ་སྐད་ཆ་དེ། ཏག་ཏག་འདི་གོ་མ་རོ། དབུ་མའི་ལམ་རྩོད་ཀྱི་ཡོད་ན་འདྲ། རང་བཙན་རྩོད་ཀྱི་ཡོད་ན་འདྲ། ད་རིང་གི་དུས་ཚོད་དེ་ལ་དབུ་མའི་ལམ་དང་རང་བཙན་གྱི་སྐད་ཆ་མ་རེད། འགོ་ཁྲིད་ཅིག་གིས་བཤད་ཡས་ཀྱི་སྐད་ཆ་འདི་མ་རེད། མི་ཁོ་རང་གི་ལྟ་བ་ལངས་ཕྱོགས་ཅིག་ག་ལ་མི་འདུག་བས། རང་བཙན་གྱི་འཐབ་རྩོད་པ་ཅིག་གི་རོ། རང་བཙན་གྱི་ལྟ་བ་ག་ལ་ཁོ་རང་གི་མི་འདུག་བས། བྱེད་དགོས་ཡས་དེ་བོད་སྤྱི་པ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དགོས་ཡས་དེ་བྱེད་ནས་འགྲོ་རེད། དེ་འདྲའི་དབུ་མའི་ལམ་གྱི་འཇོན་གྱི་ཡོད་ན། ཨ་ནི་དབུ་མའི་ལམ་དང་དེ་འདྲའི་མང་པོ་ཅིག་བཤད་དགོས་ཡོད་ན། དབུ་མའི་ལམ་གྱི་འཇོན་གྱི་ཡོད་ན་ཁྱོད་རང་ཚོ་དེ་རང་ལུས་མེར་སྲེག་བཏང་དང་། ང་ཚོ་དངོས་གནས་ཁོ་ར་དུས་དང་ཆུ་ཚོད་24ཡི་ཕ་གི་ལ་སླེབས་དགོས་ན་སླེབས་ཡོང་གོ། ག་བ། འཛམ་བུ་གླིང་གི་ས་ཆ་ག་བ་ལ་ཡིན་ན་ང་སླེབས་ཡོང་གོ། སྐད་ཆ་འདི་སྐད་ཆ་མ་རེད་བ། དབུ་མའི་ལམ་དང་རང་བཙན་གྱི་སྐད་ཆ་མ་རེད་བ། ད་རེས་ཁ་སང་སྤྱི་ཚོགས་ནང་ལ་དབུ་མའི་ལམ་དང་རང་བཙན་གྱི་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་སླེབས་ཀྱི་འདུག་བ། ཁྱོད་རང་ཚོ་གིས་འདི་སྐད་ཆ་འདི་རྒྱ་གར་ལ་སྐྱེལ་མ་སོང་ན་དན་བ་ཏག་བྱེད་ཡ་ཆེད་དུ། སྐད་ཆ་ཆེན་པོ་དེ་ཆུང་ཆུང་བཟོ་ཡས་ཀྱི་ཆེད་དུ། སྐད་ཆ་དེ་འཐོར་འགྲོ་ཡས་ཀྱི་ཆེད་དུ། མི་མང་གི་དེ་ལ་གླེང་མོལ་མང་པོ་ཅིག་སླེབས་ཡས་ཀྱི་ཆེད་དུ། སྐད་ཆ་རྙོག་དྲ་བསླང་ཡས་ཀྱི་ཆེད་དུ་འགོ་ཁྲིད་ཚོ་གིས་བྱེད་ཀྱི་འདུག་ད་ལས་ཀ། ང་ཚོ་མི་མང་གིས་བྱེད་མེད་ད། དབུ་མའི་ལམ་དང་རང་བཙན་གྱི་སྐད་ཆ་བཤད་མེད་ད། དབུ་མའི་ལམ་རྩོད་མཁན་ཡིན་ན་ཡིན། རང་བཙན་རྩོད་མཁན་ཡིན་ན་ཡིན། ཚང་མས་ཀྱིས་ད་རིང་འདི་ལ་མཉམ་ཞུགས་བྱས་ནས། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་གཅིག་གི་སྲོག་བློས་རེད། ལབ་ནས་ཁ་གཅིག་གྲགས་ཀྱི་ཆེད་ནས་རྡོག་རྩ་གཅིག་སྒྲིལ་ངང་ལ་མི་མང་ལངས་ཡོད་ད། སྒང་ལ་བསྡད་དེ་ངའི་འགོ་ཁྲིད་ཡིན་ལབ་ཡོད་ད། ངས་ཁ་ཤས་ཅིག་གིས་མི་འདུག་ཨེ། དབུ་མའི་ལམ་དང་འདི་གཅིག་མང་པོ་ཅིག་ཁྱེར་ཡོང་གི་འདུག་བ་སྐད་ཆ་དེ། འདི་མི་མང་ལ་མགོ་སྐོར་བསླུ་བྲིད་བཏང་ཡ་དང་མི་མང་འདི་བར་ལ་ཕྱོགས་གཉིས་བཟོ་ཡ་ལ་ཐབས་ཤེས་རང་རེད། ད་སོ་སོ་རྐུབ་བཀྱག་བདམས་ཡ་སོ་སོ་རྐུབ་བཀྱག་དེ་བརྟན་པོ་བཟོ་ཐུབ་ཡ་ཅིག་དང་གཅིག་འདི་འདྲའི་གི་ཐབས་ཤེས་རང་ག་ལ་སྐད་ཆ་བཤད་ཀྱི་འདུག་ད། རེད་བ། ཁྱོད་རང་ཚོ་འདི་སྐད་ཆ་དེ་མཚམས་འཇོག་བྱེད་རོགས་བྱེད། དཀོན་མཆོག་གསུམ་ག་བ་ལ་ག་བ་ལ་དགག་པ་རྒྱག་དགོས་བྱུང་ན་རྒྱག་གི་ཡིན་ད། རེད་བ། ཁྱོད་རང་ཚོ་ད་རིང་འདི་ལ་དབུ་མའི་ལམ་དང་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ལ་སྐད་ཆ་བཤད་ག་སླེབས་ཀྱི་ཡོད་ན་ང་ཚོ་དབུ་མའི་ལམ་དང་འདི་ལྟ་གྲུབ་ཀྱི་སྐད་ཆ་རེད། འདི་ཟུར་ལ་བཤད་ཡ་ཡོད་རེད། རེད་བ། སོ་སོ་སོ་ཚོགས་པ་ཡོད་རེད། འདི་ལ་ཁྱབ་བསྒྲགས་བྱེད་དེ་ངེས་དང་སོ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 ་གི་དེ་ལ་འབད་བརྩོན་བྱེད་བཞིན་ངེས་ཀྱི་ལས་ཀ་བྱེད་ངེས་བཞག་ཡོད་རེད། ད་རིང་གི་སྐད་ཆ་དེ་འདི་མ་རེད་ད། ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་རེད་བ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་UN་མཉམ་འབྲེལ་རྒྱལ་ཚོགས་ཀྱི་རེད་བ། དངོས་གནས་ཚོགས་པ་ཚོགས་ཁང་ཨ་མ་གི་མདུན་ལ་རང་ལུས་མེར་སྲེག་བཏང་དུས་ཙམ་པ་ལ་བོད་ལ་བདེ་བ་མེད་པ་དང་། བོད་ལ་དཀའ་ངལ་ཡོད་པ་དང་། རེད་བ། རྒྱ་མི་གིས་བོད་ལ་བྱེད་བཞག་པ་དེ་ང་ཚོ་གི་འདོད་པ་མ་ཁེངས་པ་དང་། རེད་བ། བོད་ཆོལ་ཁ་གསུམ་དེ་གཅིག་བྱེད་དགོས་ཡོད། དེ་འདྲའི་གི་རེད་བ་བསམ་གཅིག་གི་ག་ལ་བར་ཁ་ཆེམས་ག་ལ་རང་ལུས་མེར་སྲེག་བཏང་རེད། རེད་བ། ད་དེ་འདྲའི་ག་ལ་འགོ་ཁྲིད་ཚོ་གི་ག་རེ་བྱེད་དགོས་རེད། མི་མང་ཚོ་སྐད་འབོད་རྒྱག་ཐུབ་ཀྱི་རེད། འགོ་ཁྲིད་ཚོ་གི་ག་བ་ལ་ཤོག་ལབ་ན་ཡོང་གི་རེད། ཚོགས་པ་ཚོ་གི་ག་བ་ལ་ཤོག་ལབ་ན་ལས་འགུལ་སྤེལ་ན་འོ་དེ་ལ་མི་མང་མཉམ་ཞུགས་བྱེད་དགོས་རེད། རེད་བ། ཡིན་ན་ཡང་། ཡིན་ན་ཡང་། འགོ་ཁྲིད་ཚོ་གི་གོ་སྐབས་ཟིན་ཐུབ་ཀྱི་འདུག་བས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་གོ་སྐབས། ད་གོ་སྐབས་ཕུལ་རེད་ལབ་ན་འགྲིག་གི་རེད། གོ་སྐབས་ཕུལ་བཞག་རྒྱུ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སྤེན་པ་ཚེ་རིང་གིས། སྤེན་པ་ཚེ་རིང་གིས་འཛམ་བུ་གླིང་རྒྱ་ནག་གིས་ང་ཚོ་ལ་ཁ་མ་གྲགས་ན་ང་ཚོ་གང་དགོས་ཅིག་བྱེད་ཡ་མི་འདུག་ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་ལབ་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་མི་འདུག་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད། བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་ཨ། མ་བིན་ཤེས་ཀྱི་འདུག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་མི་འདུག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ན་UN་མདུན་ལ་སླེབས་དགོས་རེད། དཀོན་མཆོག་གསུམ་ལ་ཡིན་ད། མི་མང་རྒྱབ་སྐྱོར་བྱེད་མཁན་ཚོ་ཐུགས་རྗེ་གཟིགས། སྤེན་པ་ཚེ་རིང་ངའི་ཁ་ལ་ཉན་མདོག་ཁ་པོ་མ་རེད། ང་དགག་པ་རྒྱག་མཁན་གྱི་ཁོངས་གཏོགས་ཡིན་པའི་ཆ་ནས། ཁྱོད་རང་ཚོ་འོས་ཤོག་བླུག་མཁན་ཚོ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་ཚོ་ལ་དྲི་བ་ཡིན་ད། ཁྱོད་རང་གི་འགོ་ཁྲིད་འདི་གི་ལ་ཞུ་བ་ཅིག་རྒྱག་རོགས་བྱེད། ད་བོད་པ་ནང་ལོགས་ལ་ཕྱོགས་གཉིས་བཟོས་བཞག་ཡོད་རེད། སྤེན་པ་ཚེ་རིང་དགའ་མཁན་དང་མ་དགའ་མཁན་ལབ་ནས་མི་འདུག་བས། ང་ཚོའི་ཁ་ལ་ཉན་གི་མ་རེད། མ་ཉན་བའི་དབང་དུ་བཏང་ཤོག་རེད་བ། དེ་འདྲའི་གི་ཐབས་སྐྱོ་བོ། རེད་བ། སོ་སོ་གི་བོད་རྒྱལ་ཁབ་དང་མི་རིགས་བོད་མི་ཅིག་ཡིན་ལབ་ནས་རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རེད་བ་སྐད་ཆ་བཤད་དུས་ཙམ་པ་ལ་རེད་བ་འགོ་ཁྲིད་ཀྱི་ཉན་མ་ཉན་ལ་ཁྱད་པར་ཡོད་རེད། རེད་བ། ང་བོད་པ་ཅིག་ཡིན་པའི་ཆ་ནས་རེད་བ་ངེད་ཀྱི་འགོ་ཁྲིད་དེ་སྤེན་པ་ཚེ་རིང་ད་ལྟ་རྐུབ་བཀྱག་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡོད་མཁན་དེ་སྤེན་པ་ཚེ་རིང་ཡིན་དུས་ཙམ་པ་ངེད་ཀྱི་འགོ་ཁྲིད་ཅིག་ཡིན་ན་ཡང་རེད་བ་ང་མི་དཀྱུས་མ་ཅིག་གི་ཁ་ལ་ཉན་ཡས་ཀྱི་རེད་བ་སྤེན་པ་ཚེ་རིང་ལ་བསྡད་ཡོད་མ་རེད། ལམ་ཁ་ཡོད་མ་རེད། འགྲོ་ས་ངེད་ཀྱི་ཁ་ཐུག་ཞུ་གཏུག་བྱེད་ས་ཀྱི་ལམ་ཁ་ཡོད་མ་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་ངོས་ནས་ཡར་འགྲོ་དགོས་རེད། སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་ཚང་མ་གི་ཆེད་དུ་ད་ཁོ་འོས་ཤོག་བླུག་མཁན་གཅིག་པོ་གི་ཁ་ཉན་ན་མ་གཏོགས་རེད་བ་འོས་ཤོག་མ་བླུག་མཁན་གྱི་ཁ་ཉན་གི་མ་རེད་ཁོ། རེད་བ། འདི་ཡིན་དུས་ཙམ་པ་ལ་སྐུ་གཅིག་ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་ཡོད་ན་ད་རིང་ངེད་ཀྱི་བོད་དངོས་གནས་ནམ་རྒྱུན་དགའ་མ་དགའ་གི་སྐད་ཆ་གང་མེད། ད་རིང་ཁྱོད་རང་ཚོ་འོས་ཤོག་བླུག་རེད་བ། ད་འགོ་ཁྲིད་དེ་ནིའུ་UN་གི་མདུན་ལ་ཚར་གཅིག་ཞེ་དགུ་སླེབས་འགྲོ་འདུག UN་གི་མདུན་ལ་ཚར་གཅིག་ཕེབས་ནས་UN་ལ་ཞུ་གཏུག་བྱེད་ཡས་ཀྱི་བོད་ང་རང་ཚོ་བཀའ་ཤག་རང་གི་མི་འདུག་བས། དབུས་བོད་མི་སྒྲིག་འཛུགས་ཀྱི་UN་ལ་ཞུ་གཏུག་གི་ལས་འགུལ་ཅིག་སྤེལ་རོགས་བྱེད། རེད་བ། མི་སྒེར་ལ་ཚོགས་ཆུང་ཅིག་བཙུགས་ནས་ད་རིང་འདི་ལ་ཛ་དྲག་གི་ཚོགས་འདུ་ཚོགས་རོགས་བྱེད། འདི་ག་ལ་ག་རེ་ལས་འགུལ་སྤེལ་དགོས་དོ། འདི་འདྲས་ཀྱི་ཛ་དྲག་གི་ཚོགས་ཆུང་བཙུགས་རོགས་བྱེད། སྤེན་པ་ཚེ་རིང་སྐུ་མཁྱེན་སྐུ་མཁྱེན་ད། ཇོ་བོ་རིན་པོ་ཆེ་ཚོ་ལ་ཡིན་ད། UN་མདུན་ལ་རེད་བ། ད་ཕེབས་ནས་རེད་བ། ཛ་དྲག་གི་ཚོགས་ཆུང་བཙུགས་དགོས་ཡ་ད། སྤེན་པ་ཚེ་རིང་ཡོང་དགོས་ཡ་དཔེ་གལ་ཆེན་པོ་རེད་ད། དཀོན་མཆོག་གསུམ་ལ་ཡིན་ད་ང་ད་སེམས་པ་ནང་ལ་ཟུག་མི་འདུག་དྲང་པོ་ལབ་དགོས་རེད་བ། དཀོན་མཆོག་གསུམ་ལ། ཨ་ཙི། ད་དེ་འདྲས་ད་ཡིན་ན་བསམ་ཡ་འདྲ་བོ་བྱེད་རོགས། ང་རང་ཚོ་གི་ནང་ལོགས་ལ་བཤད་བསྡད་ཡ་དེ་དེ་འདྲའི་གི་ཕྲག་དོག་བྱེད་ནས་ང་རྒྱལ་བྱེད་ནས་མི་འདུག་བས། ད་རིང་འདི་ལ་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ལ་སྤེན་པ་ཚེ་རིང་ལ་གོ་སྐབས་མེད་པ་མ་རེད་ད། ཁོས་གོ་སྐབས་རག་གི་མི་འདུག་ལབ་ཀྱི་འདུག་བ། གོ་སྐབས་མེད་པ་མ་རེད་ད། རེད་བ། རྒྱ་མི་མཉམ་དུ་ཁ་ཐུག་སྐད་ཆ་བཤད་མ་ཐུབ་ནའི། རྒྱ་མི་ལ་གནོན་ཤུགས་སྤྲད་ཐུབ་མཁན་གྱི་གང་ཟག་མང་པོ་འཛམ་བུ་གླིང་འདིའི་ནང་ལ་ཡོད་རེད། དེའི་ནང་ནས་རྒྱ་མི་ལ་གནོན་ཤུགས་ཆེ་ཤོས་སྤྲད་ཐུབ་མཁན་གྱི་ཨ་རི་གི་རྒྱལ་ཁབ་ནང་ལ་ཡོད་རེད། མི་ཚང་མ། རྒྱ་མི་ལ་གནོན་ཤུགས་སྤྲད་ཐུབ་མཁན་རྒྱ་མི་ལ་མ་བཤད་མཁན། རེད་བ། ཚང་མ་ཨ་རི་ནང་ལ་ཡོད་རེད། འདི་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ལ་མི་འདུག་བས། ཨ་རི་གི་དེ་ལ། རེད་བ། ཨ་རི་གི་ཨ་ནི་ལས་བྱེད་ཚོ། རེད་བ། རྒྱལ་བ་རིན་པོ་ཆེ་མཇལ་ཁ་ས་རྡ་རམ་ས་ལ་ལ་ཨ་རི་ནས་རྡ་རམ་ས་ལ་ལ་ཕེབས་ཐུབ་ཀྱི་ཡོད་རེད། མི་སྣ་གལ་ཆེ་ཚོ། གྲོས་ཚོགས་ཀྱི་མི་ཚོ། ད་ཨ་རི་ནས་རྡ་རམ་ས་ལ་ལ་ཕེབས་ཐུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ། རྒྱལ་བ་རིན་པོ་ཆེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ལ་འདི་ག་ཙམ་གྱི་མཐོང་དང་རྩིས་དང་དེ་འདྲས་ཡོད་རེད། འདི་གི་འབྲེལ་བ་དེ་ཚང་མ། རྒྱལ་བ་རིན་པོ་ཆེ་གི་དབང་ཆ་དེ་ཆབ་སྲིད་ཀྱི་སྒང་ལ་དབང་ཆ་དེ་ཚང་མ་སྤེན་པ་ཚེ་རིང་ལ་ཡོད་དུས་ཙམ་པ་འདིའི་འབྲེལ་བ་དེ་ཚང་མ་སྤེན་པ་ཚེ་རིང་ལ་ཡོད་རེད། ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་UN་མདུན་ལ་ནེན་སི་པེ་ལོ་སི་ཡིན་ན་འདྲ་ཚང་མ་མི་འདུག་བས། བོད་དོན་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་སྣ་གལ་ཆེ་ཡ་གྲགས་ཅན་ཚང་མ་ད་རིང་མཉམ་རུབ་བྱེད་ཐུབ་ནས། ད་ང་མི་ཐེབས་ཆག་ཅིག་གིས་སྤེན་པ་ཚེ་རིང་ལ་ངའི་བསམ་ཚུལ་འདི་བཤད་ཀྱི་ཡོད་རེད་ད། རོ། མི་མང་གིས་སྐད་འབོད་རྒྱག་ཐུབ་ཀྱི་རེད། ཤོག་ལབ་ས་ལ་ཡོང་ཐུབ་ཀྱི་རེད། འགྲོ་དགོས་ས་ལ་འགྲོ་ཐུབ་ཀྱི་རེད། ཡིན་ནའི། འགོ་ཁྲིད་ཅིག་གིས། རོ། རྒྱ་མི་ལ་གནོན་ཤུགས་སྤྲད་ཡ་ལ། གྲོས་ཚོགས་ཀྱི་མི་ཚང་མ་UN་མདུན་ལ་ཉི་མ་གཅིག་ལ་སྐོང་ཐུབ་ཡ་ཅིག་དང་། གྲོས་ཚོགས་ཀྱི་མི་ཚང་མ་དང་མཉམ་དུ་UN་ལ་སྙན་ཞུ་རྒྱག་ཐུབ་ཡ་ཅིག་དང་། ལས་འགུལ་མང་པོ་བྱེད་ཐུབ་རེད། ང་ཚོས་བྱེད་ཀྱི་ཡོད། གང་རྒྱ་མི་གིས་ཁས་ལེན་གྱི་མི་འདུག་བ་ལབ་ནས་དེ་འདྲའི་གཡུག་བཞག་ཡ་གི་ལས་འགུལ་མ་རེད་བ། འདི་དེ་ལ་བྱས་རྗེས་གཅིག་བསམ་བློ་བཏང་ནས་སྐོར་ར་བརྒྱབ་ནས་བྱེད་དགོས་རེད་བ། འགོ་ཁྲིད་ཅིག་ཡིན་པའི་ཆ་ནས་ཁྱོད་རང་ལ་ཁྱོད་རང་གིས་འཇོན་གྱི་རེད། ཁྱོད་རང་གིས་དེ་འདྲའི་སྙོབ་ཀྱི་རེད། རོ། ཁྱོད་མ་སྙོབ་ན་ག་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་འདུག་བས། དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་བརྩི་མཐོང་ཆེན་པོ་བྱེད་དེ་ངས་བརྩེ་བ་བྱས་ནས་བེད་ཁོ་རང་ཤ་ཚ་སྙིང་རྗེ་བྱེད་དེ་ངས་ལབ་དགོས་རེད་བ། འཛམ་བུ་གླིང་གི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ། ག་ས་ཨ་རི་གི་ནང་ལོགས་ལ་མི་སྣ་གལ་ཆེ་ཡ་མང་པོ་ཞེ་པོ་ཅིག་ང་ཚོ་བོད་ལ་དེ་འདྲའི་ཤ་ཚ་བྱེད་དེ་ངས། བོད་ལ་དགའ་དེ་ངས། དེ་འདྲས་ཀྱི་དངོས་གནས་བོད་ནང་ལོགས་ལ་འགྲོ་བ་མི་གི་ཐོབ་ཐང་ལ་དཀའ་ངལ་ཡོད་བ་དེ་དངོས་ཁ་ཡོད་ལག་ཡོད་ཀྱི་མཐོང་དེ་ངས་ཀྱི་རོ། དཔོན་རིགས་ཚོ། ད་རིང་UN་གི་མདུན་ལ་ཁྲིད་ཐུབ་དགོས་རོ། འདི་ཁྲིད་ཡས་ཀྱི་ཁྱོད་རང་ལ་ཐབས་ཤེས་ཚང་མ་ཡོད་རོ། འབྲེལ་མཐུད་ཚང་མ་ཡོད་རོ། ད་ཁྱོད་བྱེད་ཐུབ་ཀྱི་མི་འདུག་ལབ་ན་ག་རེ་ལབ་དགོས་རེད། ད་མི་མང་ཚོ་གི་འོས་ཤོག་དེ་འདྲ་ཅིག་ལ་བླུགས་ཡིན་པས། མི་དེ་འདྲ་ཅིག་ལ་འོས་ཤོག་བླུགས་ཡིན་པས། ང་བྱེད་ཐུབ་ཀྱི་མི་འདུག་ལབ་ན་རྡ་རམ་ས་ལ་ཁུག་ཀྱོག་དེ་ལ་ཡིབ་བསྡད་ན་ག་བ་འགྲིག་གི་རེད། སྐུ་མདུན་ཞལ་བཞུགས་པའི་སྐབས་ལ། བྱེད་ཐུབ་ན་བྱེད་ཐུབ་རེད་ད། གྲོགས་པོ། ཁྱོད་རང་ཚོ་འོས་ཤོག་བླུག་མཁན་ཚོ་གི་མི་འདུག་བས། ཚང་མས་གི་གཅིག་བསམ་བློ་ཡག་པོ་ཅིག་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། སྐུ་མདུན་ཞལ་བཞུགས་པའི་སྐབས་ལ་ང་ཚོས་ཀྱི་འདི་ཚོ་ཐབས་ཤེས་དེ་བྱེད་ཐུབ་ཀྱི་རེད། གཞན་པ་འགོ་ཁྲིད་སྤེན་པ་ཚེ་རིང་འདྲ་བོ་རྐྱང་རྐྱང་སླེབས་ན། དབུས་བོད་མིའི་སྒྲིག་འཛུགས་ལོ་10་ཡང་བསྐྱར་བསྡད་ཐུབ་ཀྱི་མ་རེད་ད། སྒོ་རྒྱབ་དགོས་བྱེད་ཀྱི་རེད། ཁོས་ཞེ་པོ་བྱེད་ཀྱི་ཡོད། ཧ་ལས་མ་སོང་ད། མི་མང་ལ་མགོ་སྐོར་ཡོད། རྒྱ་གར་གྱི་དཔོན་རིགས་ཀྱིས་བཤད་ཡ་དེ་ཤེས་ཀྱི་འདུག་བ། ང་ཚོའི་རྒྱབ་ལོགས་ལ་གསང་བ་ཚང་མ་ཤེས་པ་ར་བྱས་ཡིན་ན་དེ་དག་ཏག་ཏག་བསྡད་ཀྱི་མ་རེད། ག་རེ་གསང་བ་ཡོད། རྒྱ་མི་མཉམ་དུ་ནི་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ལབ་ནས་ཁྱོད་རང་ཁ་ཐུག་ལབ་སོང་། ད་འདི་བར་ལ་ཡང་རྒྱ་མི་དང་མཉམ་དུ་འབྲེལ་བ་ཡོད་མདོག་མདོག་བྱས་ནས་མི་མང་མགོ་སྐོར་གཡོག་ཡ་ཅིག་སྐད་ཆ་ཅིག་བཤད་ནས། ང་ཚོའི་གསང་བ་ཚང་མ་ཤེས་པ་ར་བྱས་ན་ང་ལ་གསང་བ་ཤོར་ན་འགྲིག་གི་མ་རེད། ག་རེ་གསང་བ་ཡོད། གང་སྐུ་མཁྱེན། གསང་བ་མེད་པ་ཧ་གོ་གི་ཡོད། ཁྱོད་རང་གི་འཇོན་ཚོད་འདི་ག་རེ་རེད་ལབ་ད། རྗེས་མ་དཀོན་མཆོག་གསུམ་འདིའི་རྗེས་ལ་སྤེན་པ་ཚེ་རིང་གི་རྗེས་ལ་སྲིད་སྐྱོང་སུ་ཕེབས་པ་ར་བྱས་ཡིན་ན། སྤེན་པ་ཚེ་རིང་ལ་ང་ཚོ་སྲིད་སྐྱོང་གཉིས་བཞག་དགོས་འདུག་ནང་སྲིད་ཀྱི་ནང་ལོགས་ལ་གཞིས་ཆགས་དང་དེ་འདྲ་སྐྱོང་མཁན་གྱི་སྤེན་པ་ཚེ་རིང་རོ། གཞིས་ཆགས་སྐྱོང་མཁན་གྱི་དཔོན་པོ་གཅིག་རོ་བཞག་ཐུབ་ཡ་དེ་རོ། འདི་ལས་ལྷག་གི་ཁོ་ལ་འཇོན་ཐང་ཁོ་ར་མི་འདུག་དཀོན་མཆོག་གསུམ་མི་འདུག་རོ། ང་ཚོ་རྗེས་མ་སྲིད་སྐྱོང་ཆ་ནས་སྲིད་སྐྱོང་གཉིས་བཞག་དགོས་དང་། ཕྱི་ལ་འགྲོ་མཁན་གཅིག་དང་ནང་ལ་བསྡད་མཁན་གཅིག་ནང་ལ་བསྡད་མཁན་དེ་བཞག་ན་རོ་ཁོ་གཞིས་ཆགས་སྐྱོང་ཡ་ལས་ལྷག་ག་མི་འདུག་ཁོ་ལ་འདི་ཉམས་མྱོང་འདུག་དཀོན་མཆོག་གསུམ་སེམས་པ་སྐྱོ་ཡ་རེད་འདུག་ད། མི་མང་ཚོ་སྐུ་མཁྱེན་ཐུགས་རྗེ་གཟིགས། ད་རིང་ང་ཚོར་བ་དྲག་པོ་ཞེ་པོ་ཅིག་ག་ལ་ངས་སྐད་ཤེས་ཀྱི་ཡོད་རེད་བ། མི་མང་ཚོ་ཐུགས་རྗེ་གཟིགས་སྐུ་མཁྱེན། ཁྱོད་རང་ཚོ་གིས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ཡོད་ན་ད་རིང་འདི་དྲི་བ་དེ་བཏང་རོགས་གྱིས། ད་རིང་བསྟན་འཛིན་ཡེ་ཤེས་ལ་མ་ལབ་རོགས་གྱིས། ཁྱོད་སྤེན་པ་ཚེ་རིང་ལ་ཁ་བཏང་གི་འདུག་མ་ལབ་རོགས་གྱིས། རེད་བ། སྤེན་པ་ཚེ་རིང་གིས་ག་རེ་བྱེད་ཀྱི་འདུག་སྤེན་པ་ཚེ་རིང་ད་རིང་UN་མདུན་ལ་སླེབས་དགོས་རེད་སླེབས་དགོས་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་དགོས་རེད་བཤད་དགོས་མ་རེད། UN་ལ་སྙན་ཞུ་རྒྱག་དགོས་རེད་རྒྱག་དགོས་མ་རེད། ཨ་རི་གི་གྲོས་ཚོགས་དང་མི་དེ་ཚོ་ཚང་མ་མར་སྐད་བཏང་ནས་གཅིག་བྱེད་ན་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྤེན་པ་ཚེ་རིང་འདི་བྱེད་ཐུབ། རྒྱལ་བ་རིན་པོ་ཆེ་གི་རོ་དེ་འདྲའི་གི་མཛད་འཕྲིན་འདི་ག་ལ་མི་འདུག་ཡ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འདི་ཁོ་སྒང་ལ་ཡོད་པ་ར་བྱས་ཡིན་ན་100%་ནས་100། རོ། ཡང་མེད་ན་ནི་སྐུ་སྒེར་ཡིག་ཚང་དང་རྒྱལ་བ་རིན་པོ་ཆེ་གི་ཁོ་ལ་གནང་ཡིད་ཆེས་ཁོ་ར་ཡོད་མ་རེད། རོ། འདི་མེད་ན་ཁོས་ད་རིང་འདི་ཁྲིད་ཐུབ་མི་འདུག་ཨ་རི་གི་གྲོས་ཚོགས་ཀྱི་མི་དེ་ཚོ་ཚང་མ་UN་མདུན་ལ་ཁྲིད་ཐུབ། འདི་མེད་པ་ར་བྱས་ཡིན་ན་ང་ཚོ་སྐུ་སྒེར་དང་རྒྱལ་བ་རིན་པོ་ཆེ་གི་ཁོ་ལ་གཟིགས་སྣང་ག་འདྲས་ཡོད་མེད་དེ་ང་ཚོས་ཧ་གོ་གི་རེད་ད། གལ་སྲིད་འདི་བྱེད་མ་ཐུབ་པ་ར་བྱས་ཡིན་ན་ད་རིང་འདི་ལ། རེད་བ། ལྕགས་ཚ་བོ་ག་ལ་ད་རྡུང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ངས་འོ་འདི་བསམ་གི་འདུག་དེ་ཡིན་དུས་ཙམ་པ་ལ་ང་རང་གི་ཡིད་ཆེས་འདི་ག་རེ་ཡིན་ཟེར་ན། ཁོ་རང་གིས་ད་རིང་དེ་འདྲའི་ལས་འགུལ་བྱེད་མ་ཐུབ་པ་ར་བྱས་ཡིན་ན་ང་ཚོ་ སྐད་ཆ་མང་པོ་ཅིག་རེད་བ། མིས་ལྟ་ནས་ཤེས་འགྲོ་ཡ་ཅིག་དང་སྐད་ཆ་མང་པོ་ཅིག་དུས་ཚོད་ཀྱིས་ཤེས་ཡོང་ཡ་ཅིག་དེ་འདྲའི་ཁ་མང་པོ་བཤད་མི་དགོས་པའི་ཐོག་ནས་ཁ་དུས་ཚོད་ཀྱིས་དྲག་ཡོང་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐུ་སྒེར་ཡིག་ཚང་དང་རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ལ་ག་ཚོད་བློས་འགེལ་བྱེད་ཀྱི་ཡོད་མེད་དེ་ང་ཚོ་གསལ་པོ་ཧ་གོ་རེད། ཧེ། ཡ་ཡ་ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།